མ་གསན་པ་ཟེར་རྒྱུ་མ་རེད་ད། དེང་སང་དམིགས་བསལ་དྲ་རྒྱ་དང་གང་ཅིའི་ཐོག་ནས་ཆོས་ག་ཚོད་ཉན་ཉན་འདུག་ཨ། སྤུས་དག་པོ་ཞེ་པོ་དེ་འདྲས། སྐྱབས་མགོན་རིན་པོ་ཆེ་རང་གིས་གསུངས་བཞག་པའི་གསུང་ཆོས་ད་ག་ནང་བཞིན་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གསུང་ད་ག་ནང་བཞིན་ཡོད་རེད། དེ་ཚོ་གསན་འཇོག་གནང་སོང་ན་དེ་ལས་ལྷག་ཙམ་ཅིག་ངས་ཞུ་ཡ་ཟེར་གང་ཡོད་རྒྱུ་མ་རེད་བ། ཡིན་ན་ཡང་ད་ཅིག་དེ་རིང་རྟེན་འབྲེལ་རེད། བླ་མའི་དུས་ཆེན་དང་སྟབས་བདེ་པོ་བྱུང་ནས་ང་རང་དེ་བཅར་ཡག་གོ་སྐབས་བྱུང་བ་རེད། ད་ག་ནང་བཞིན་ཁྱེད་རྣམ་པས་དེ་དུས་ཚོད་དམིགས་སུ་བཀར་ནས་མི་བཟོས་བྱས་ཏེ་ཕེབས་པ་རེད། དེ་ལ་ཡང་སྟོང་མིན་ཙམ་ཅིག་ཏུ་རྟེན་འབྲེལ་མཚོན་བྱེད་ལ་དེ་ངས་ཚིག་ཁ་ཤས་ཞུས་པ་ཡིན་ན། ད་ནམ་རྒྱུན་ནས་སྤྱིར་བཏང་ནས་ཆོས་བྱེད་ཆོས་བྱེད་ཟེར་དུས་ཙམ་ལ་ད། སྟབས་བདེ་བོ་ཅིག་དང་གོ་བདེ་བོ་ཅིག་དང་སེམས་པའི་ནང་ལ་ཡ་ཅིག་སླེབས་ཡག་གི་ཆེད་དུ་ཅིག་ག་རེ་བསམ་དགོས་འདུག་ཟེར་ན། ཆོས་བྱེད་ཟེར་ན་ག་རེ་ཟེར་གྱི་ཡོད་ཅེ་ན་འདི་བསམ་བློ་ཞིག་བཏང་དགོས་འདུག་ཆོས་བྱེད་ཟེར་དུས་ཙམ་ལ་ད་ཅིག་གི་ཅིག་ནུས་པ་འདྲ་པོ་ཐོབ་ཡག་དང་ནད་ན་ཚ་དྲག་ཡག་ལ་སོགས་པ། ད་དེ་ཚོ་རྐྱང་རྐྱང་དམིགས་བསྡད་ན་ཕལ་ཆེར་ཆོས་ཏག་ཏག་ཅིག་ཆགས་ཀྱི་ཨ་ཡོད་བསམ་བསམ་འདྲ་པོ་འདུག་དཔེར་ན་སངས་རྒྱས་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་གསུང་ཆོས་དེ་ག་རང་ལ་ཁོང་གི་ཆོས་དེ་ག་འདྲས་ཅིག་དང་རང་གི་སེམས་ནི་ཡོངས་སུ་འདུལ་གསུངས་པ་ར། སེམས་འདུལ་ཡག་དེ་ད་ཆོས་རེད། དེ་ཡིན་དུས་ཙམ་ལ་ཆོས་བྱས་དང་མ་བྱས། སོ་སོའི་ཆོས་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཡིན་ན་ཡང་ཆོས་དེ་ཏག་ཏག་བྱེད་ཀྱི་འདུག་དང་མི་འདུག་དེ་བསམ་བློ་འདུག་བཏང་ཡ་རེད་དོ། སེམས་ལ་འགྱུར་བ་འགྲོ་གི་འདུག་དང་མི་འདུག་སེམས་ལ་འགྱུར་བ་འགྲོ་གི་འདུག་དང་མི་འདུག་བསམ་བློ་བཏང་བྱས་ནས། སྔས་མ་ཆོས་འགོ་བཙུགས་དུས་སེམས་ཀྱི་གནས་སྟངས་ག་འདྲས་ཡོད། སུ་ད་དོན་དག་རྒྱ་ཆེན་པོ་གང་མེད་ན་སོང་སོ་སོ་སྐྱིད་དང་མ་སྐྱིད་ཀྱི་བསམ་བློ་བྱོས་རོགས། དེ་ད་ཧ་གོ་གི་རེད་བ། དེའི་སྐབས་སུ་སེམས་པ་སྐྱིད་པོ་ཡོད་དང་མེད་དང་། ད་ག་ནང་བཞིན་ཅིག་ཁོང་ཁྲོ་ལངས་ཡག་ལ་སོགས་པ་དེ་ཚོ་མགྱོགས་པོ་ཞེ་པོ་ཅིག་ལངས་ཀྱི་ཡོད་དང་མེད། དེའི་རྒྱུ་མཚན་ལ་བལྟས་ན་ད་ཆོས་བྱེད་ཡག་འགོ་བཙུགས་ཚར་བའི་གཞུག་ལ་ཡར་རྒྱས་འགྲོ་གི་འདུག་དང་མ་དེ་ད་ང་ཚོ་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་སེམས་རང་ལ་བསམ་བློ་བཏང་དགོས་ཀྱི་འདུག་བ། སེམས་རང་ལ་བསམ་བློ་བཏང་། དེ་གཅིག་བྱས། གཉིས་ཐད་ནས་ཆོས་བྱེད་ཟེར་དུས་ཆོས་བྱེད་ཟེར་ལས་སླ་པོ་ཡོད་མ་རེད་བ། ཆོས་བྱེད་ཡག་ལ། ཆོས་བྱེད་ཡག་ལ་ང་ཚོ་ད་འབད་བརྩོན་བྱེད་དགོས་ཀྱི་རེད། འབད་བརྩོན་བྱེད་ཡག་གི་ནང་ནས་དམིགས་བསལ་གལ་ཆེ་ཤོས་ཅིག་ངས་ག་རེ་བསམ་གྱི་འདུག་ཟེར་ན། ཆོས་བྱེད་ལ་དགའ་པོ་ཡོད་དགོས་རེད། སོ་སོ་དགའ་སྣང་ཞིག་དགོས་རེད་བ། དགའ་པོ་ཡོད་ན་བྱེད་ཀྱི་རེད། དཔེར་ན། ངས་དཔེ་ཅིག་བཞག་པ་ཡིན་ན། སྒོར་གཞས་དེ་བསམ་བཏང་དང་། སྔས་མ་མེད་པ། ག་བ་ལ་མེད་པ། ད་དེང་སང་སྒོར་གཞས་དེ་གིས་དེ་ནས་མི་དེ་ཚོ་ད་དུས་ཚོད་བཟོ་ཐུབ་ཀྱི་ཡོད་རེད། ག་ཚོད་ཅིག་བྲེལ་བ་ཡོད་ཡིན་ན་ཡང་སྒོར་གཞས་འཁྲབ་ཡག་གི་འཁྲབ་འདོད་ཡོད་མཁན་ཚོ་དགའ་པོ་བྱས་ནས་ཡོང་གི་ཡོད་རེད་བ། ཨ་ནི་དེ་ལ་ད་དུས་ཚོད་བཏང་བ་གཅིག་པུ་མ་ཡིན་པ། དེ་ནས་ད་འཁྲབ་ཆས་དང་དེ་ག་ནང་བཞིན་གཞས་དང་དེ་ཚོ་ཚང་མ་ལ་འབད་བརྩོན་བྱས་ནས་ད་དངོས་གནས་དགའ་པོའི་ཐོག་ནས་བྱེད་ཀྱི་ཡོད་རེད་མ་གཏོགས་སུ་གཅིག་གིས་དེ་ལ་དབང་ཡོད་བྱེད་མཁན་དེ་ཡོད་ཀྱི་མ་རེད་བ། དངོས་གནས་རེད་བ་ལ། ཁྲལ་རྒྱབ་མཁན་ཡོད་མ་ཡོང་ན་འགྲིག་གི་མེད་ཟེར་མཁན་དེ་ང་ཚོ་སྤྱི་མཐུན་ཚོགས་པ་དང་སུ་གཅིག་དེ་འདྲ་ལབ་ཀྱི་ཡོད་ཀྱི་མ་རེད་བ། དེ་ནང་བཞིན་གྱི་ང་ཚོ་ཆོས་ལ་ཡང་དག་སྣང་ཅིག་སླེབས་པ་ཡིན་ན། ཨ་ནི་དཀའ་ངལ་མེད་པ། ད་དཔེར་ན་སྒོར་གཞས་དེ་ལ་ཕན་ཡོན་ག་ཚོད་འདུག་བསམ་བཏང་སྟེ། སྒོར་གཞས་དེ་ལ་ངས་ཕན་ཡོན་མང་པོ་ཞིག་མཐོང་གི་འདུག་ག་རེ་ཟེར་ན། དགའ་སྣང་བྱས་ནས་ཡོང་དགོས་དུས་གཞོན་སྐྱེས་དེ་ཚོ་ཡོང་གི་འདུག་ཨ། ད་ཕ་གིར་འཁྲབ་པའི་རིང་སེམས་དེ་ལ་ཚོར་བ་བདེ་བ་ཅིག་སྤྲད་ཀྱི་ཡོད་ཀྱི་རེད་བ། དེ་ཞེ་དྲག་ཡག་པོ་རེད་བ། ད་ཆོས་ཀྱི་དམིགས་ཡུལ་ངས་ད་གིན་སེམས་འདུལ། སེམས་ལ་འགྱུར་བ་འགྲོ་གི་འདུག་དང་མི་འདུག་ཟེར་རྒྱུ་མཚན་དེ་བཤད་ཀྱི་ཡོད་ངས། ད་སེམས་ལ་འགྱུར་བ་འགྲོ་ཟེར་དེ་ཆོས་ཡིན་གཅིག་མིན་གཅིག་མ་ཎི་རྐྱང་རྐྱང་འདྲེན་དེ་གཅིག་མ་རེད་བ། ད་སྒོར་གཞས་དེ་ལ་ཡང་བསམ་བློ་ཡག་པོ་བཏང་ཤེས་ན་དེའི་གི་ཆོས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ངས། རེད་བ། དེ་ལ་གང་མི་ལ་དགྲ་ཟ་གི་ཡོད་མ་རེད། དགའ་སྣང་ཡོད་རེད། སྤྲོ་སྣང་ཡོད་རེད། རེད་བ། དེའི་རྒྱུ་མཚན་གྱི་ཐོག་ནས་ད་ཁོ་སུ་གཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་སོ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 ་ཡོང་གི་ཡོད་རེད། བྱེད་ཀྱི་ཡོད་རེད་བ། ཨ་ནི་ཆོས་བྱེད་དུས་དེ་འདྲས་ཅིག་བྱུང་བ་ཡིན་ན། ད་དང་བ་འདྲེན་པ། དགའ་པོའི་ངོས་ནས་ཅིག་བྱེད་ཡག་ཅིག་གི་བསམ་བློ་ཅིག་བཏང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ད་དེ་ཡང་ང་ཚོ་དཔེར་ན། ཆོས་བྱེད་དང་མ་བྱེད་ཟེར་སེམས་ལ་རག་ལས་ཀྱི་རེད། མང་པོ་ཅིག་ད་གོ་མྱོང་ཡོད་རེད། སེམས་ལ་རག་ལས་ཀྱི་ཞེས་པའི་དོན་ག་རེ་རེད་ཟེར་ན། ང་རང་ཚོའི་གི་འགྲོ་བ་མི། འགྲོ་བ་ཐམས་ཅད་རེད་ལ། ང་ཚོ་ཐེག་པ་ཆེན་པོའི་ཉམས་ལེན་བྱེད་ཀྱི་འདུག་སེམས་ཅན་ཐམས་ཅད་ཤེས་ཀྱི་ཡོད་རེད་བ། སེམས་ཅན་ཐམས་ཅད་ཀྱི་གནད་འགག་འདྲ་བོ་དེ་ག་བ་འདུག་སེམས་རང་ཐུག་གི་ཡོད་རེད། སེམས། ང་ཚོའི་སེམས་དེ་ཁོ་རང་རང་གི་སེམས་ཁོ་རང་གི་ངོ་བོ་སྦྱོར་བ་རང་བཞིན་གྱི་དེ་ཕལ་ཆེར་ཤོག་བུ་དུ་མ་སོང་ན་ཅིག་ཤོག་བུ་དཀར་པོ་དཀར་རྐྱང་འདྲ་བོ་ཅིག་ཆགས་བསྡད་ཡོད་དང་པོ། སེམས་ཁོ་རང་རང་བཞིན་གྱི་དཔེ་དུ་ཚོར་བོ་ཅིག་གི་ཚོན་མདོག་ཡོང་གི་འདི་རྩ་བ་ཉིད་ནས་མ་རེད། ཁོ་རང་དཀར་པོ་དཀར་རྐྱང་ཅིག་ཡིན་ན་ཡང་སེམས་ཤོག་བུ་ནང་བཞིན་དཀར་པོ་དེའི་སྒང་ལ་ཨ་ནི་གནས་སྐབས་ཀྱི་འཕྲལ་དུ་དེ་ནས་ཚོན་མདོག་འདྲ་མི་འདྲ་ཅིག་ཆགས་འགྲོ་གི་དེ་དེ་ག་རེ་ཚོན་མདོག་འདྲ་མི་འདྲ་ཆགས་དེའི་ཚོན་དེ་ལ་ང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཉོན་མོངས་པ་ཟེར་གྱི་ཡོད་རེད་བ། དེ་འདིའི་ཉོན་མོངས་པ་དེ་ང་ཚོ་སེམས་ཀྱི་རང་བཞིན་མ་རེད། འདི་ཤོག་བུའི་རང་བཞིན་མ་རེད་བ། སླེབས་འོང་རྒྱུ་ཞིག་རེད། ད་དེ་ཕར་མེད་པ་བཟོ་དགོས་རེད་བ། ཆོས་ཕྱིས་སུ་དེ་རེད་ད། ཉོན་མོངས་པ་དེ་སླེབས་འོང་དུས་ཙམ་དེ་ནས་ཤོག་བུ་དཀར་པོ་འདྲ་བོའི་སེམས་དེ་དཀྲུག་འགྲོ་དགོས་རེད་བ། ད་ཁོ་དོན་དག་ཁྱོན་ནས་མ་ཡིན་པ་ལ་ཡང་ཚོན་མདོག་བསྒྱུར། ཨ་ནི་བྱས་ཙང་ང་རང་ཚོའི་གི་སེམས་ཀྱི་རང་བཞིན་དེ་དང་པོ་དཀར་པོ་ཡིན་པ་དེ་ཡང་བསྐྱར་དཀར་པོ་བཟོ་དགོས་དགོས་རེད་ད། དཀར་པོ་བཟོ་ཡག་གི་ཆེད་དུ་ད་ག་རེ་བྱེད་དགོས་རེད་ཟེར་ན། སེམས་ཀྱི་ནང་ལ་བསམ་བློ་བཏང་བྱས། འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ང་རྒྱལ་ཕྲག་དོག་ཟེར་ཡ་རེད་བ། དེ་ཚོ་རེད་ད། དེ་ཚོའི་གྲས་དེ་ཚོན་འདྲ་མི་འདྲ་གི་རྣམ་པ་ལ་ཡ། ད་ཤོག་བུ་དཀར་པོ་འདྲ་བའི་སེམས་དེའི་སྒང་ལ་དེ་ནས་རྦད་དེ་ཁོ་རང་དཀར་པོ་དེ་དཀར་པོ་མ་ཡིན་པ་བཟོ་འགྲོ་དགོས་རེད་བ། ཡིན་ན་ཡང་དཀར་པོ་དེ་ནང་ལོགས་ཁོ་དཀར་པོ་རང་བཞིན་བསྡད་ཡོད་རེད་མ་གཏོགས་ཁོ་རྦད་དེ་ཁོ་རང་དཀར་པོ་དེ་ཚོན་གཞན་དག་སྐོར་འགྱུར་ཡ་ཡོད་མ་རེད། བྱེད་དུས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་གྱི་ནམ་རྒྱུན་བཤད་ཀྱི་ཡོད་རེད་བ། སེམས་ཁོ་རང་རྦད་དེ་ག་དུས་ཅིག་གི་ནག་པོ་འདྲ་བོ་དང་དཀར་པོ་གང་ཙམ་དམར་པོ་འདྲ་བོའི་ངོ་བོ་ལ་འགྱུར་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཁོ་རང་རྦད་དེ་དེ་དཀར་པོ་ནག་པོ་ལ་སོགས་པའི་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་གནས་སྐབས་འཕྲལ་དུ་བྱུང་བ། ཡང་ནས་ཡང་དུ་ཡོང་བསྡད་པ་དེ་འདྲས་བྱུང་དུས་ད་ཁོ་ཡོང་མ་བཅུག་ཡོང་ཕྱོགས་དེ་ཕར་སྤངས་མེད་པ་བཟོས། ད་ཡང་བསྐྱར་ཡོང་མ་བཅུག་པ་དེ་ལ་དེ་ནས་དེ་ཟེར་ཡོད་ད། ཉམས་ལེན་ཆོས་ཀྱི་ཉམས་ལེན་ཟེར་དེ་རེད། ཆོས་ཉམས་སུ་ལེན་ཟེར་དུས་དེ་འདྲས་བྱེད་དགོས་པ་ད། དེ་བསམ་བློ་ཡག་པོ་བཏང་ཆོས་དེ་ཉོན་མོངས་པ་དེ་ད་ཉོན་མོངས་པ་དེ་མེད་པ་བཟོ་སྟངས་དེ་ལ་ཡང་རྣམ་པ་འདྲ་བོ་གཉིས་ཡོད་རེད་ད། དང་པོ་གཅིག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་རྒྱུན་དུ་ན་ལངས་མཁན་གཅིག་ལ་ད་དེའི་བསམ་བློ་བཏང་བྱས་ནས་དེ་ལངས་མ་བཅུག་མ་གནས་སྐབས་ཀྱི་མནན་བཞག་པ་གཅིག་ཡོད་རེད། དེ་གི་རྦད་དེ་སྤང་གི་ཡོད་མ་རེད། ཁ་ཟུར་གཅིག་ལ་མནན་གྱི་ཡོད་རེད་བ། འདི་རྦད་དེ་སྤང་ཡག་དེ་ལ་ད་ཉོན་མོངས་པ་ཁོ་རང་ག་རེ་རེད་འདུག་རྩད་གཅོད་བྱས་ནས་ཁོ་དང་པོ་ནས་སྐྱེ་མ་མྱོང་བ། ཁོ་དང་པོ་ནས་མེད་པའི་རང་བཞིན་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ། ཨོ་དེ་འདྲས་ཞིག་བསམ་བློ་བཏང་ཐུབ་ན། ཉོན་མོངས་པ་ཁོ་རྩ་མེད་འགྲོ་དགོས་ད། སླར་དུ་སྐྱེ་ཡ་མེད་མཁན་ཅིག་མ་གཏོགས་ཅིག་གི་གནས་སྐབས་ཅིག་གི་འོག་ལ་ཕར་མནན་ནས་བཞག་པ་ཡིན་ན་ཁོ་མེད་པ་བཟོ་ཡོད་མ་རེད། དེ་ཡིན་དུས་ཁོ་ཡང་བསྐྱར་ལངས་ཡོང་གི་རེད་བ། དེ་ཡིན་དུས་ད་དེའི་རྒྱུ་མཚན་གྱི་ཐོག་ནས་དེ་ནས་ཆོས་ཐམས་ཅད་བདག་མེད་པ་ཟེར་ཡ་སྟོང་པ་ཉིད་ཟེར་ཡ་ད་དེ་ཚོ་སླེབས་ཡོང་གི་རེད། དེའི་ངོ་བོ་དེ་ཡག་པོ་ངོ་འཕྲོད་པ་ཡིན་ན་ཆོས་ཐམས་ཅད་བདག་མེད་ན་དེ་ནས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་ཚོར་བདག་ག་བ་ཡོད། ཁོ་ཚོ་རང་བཞིན་ཡོད་མ་རེད་བ། འོ་ད་དེ་མེད་ཟེར་ཡ་རྒྱུ་མཚན་དེ་རེད་རེད། ཁོ་དང་པོ་སྐྱེ་མྱོང་ཡོད་མ་རེད། དེ་ང་རང་ཚོ་གི་སེམས་པས་བཟོས་བཞག་པ། སེམས་པ་ཁོ་རང་གོ་མ་ཆོད་པ་དེ་འདྲས་ཅིག་གི་ཐོག་ནས་སེམས་དེ་ད་གང་སུ་རེད། ལམ་ཁ་ལོག་པར་ཕྱིན་ནས་དེ་ནི་མ་ཡིན་པ་ཡིན་པར་བསམ། དེ་འདྲའི་རྣམ་རྟོག་ཁྱེར་ནས་བྱས་པ་ཞིག་རེད། ཡིན་ནའང་ཁོ་རང་ངོ་མ་གཅིག་གི་རང་བཞིན་དེ་ཧ་གོ་ན་ཁོ་གང་གང་དང་པོ་ནས་སྐྱེ་མྱོང་ཡོད་མ་རེད། དང་པོ་མ་སྐྱེས་པ་ཡིན་དུས་དང་པོ་དེ་ནི་བར་དུ་གནས་པ་ཟེར་མཁན་བསྡད་ཡག་ཟེར་མཁན་ཅིག་ཡོད་མ་རེད་པ། བསྡད་དགོས་ན་ཨ་ལ་དང་པོ་སྐྱེ་དགོས་རེད་བ། དང་པོ་སྐྱེས་མེད་ཙང་བར་དུ་བསྡད་པ་ཡོད་མ་རེད། བསྡད་ཡག་ཟེར་མཁན་དང་ཡོད་མ་རེད། ཨ་ནི་ཐ་མ་ཞིག་འགྲོ་ཡག་ད་ཞིག་ཡག་ཡོད་མ་རེད་ཟེར། དེ་ནི་མ་སྐྱེས་མི་འགག་ཟེར་མཁན་ནམ་མཁའི་ངོ་བོ་ཟེར་གྱི་འདུག་ང་ཚོ། ཨོ་ནམ་མཁའི་ངོ་བོ་ཟེར་དུས་ཙམ་པ་ལ་ད་ཡང་དཔེ་དེ་ཁོ་སྟོང་པ་སྟོང་རྐྱང་གང་གང་མེད་མཁན་ཅིག་མ་རེད། དེ་ཡིན་དུས་ཙམ་པ་ལ་དེ་ནི་ང་ཚོ་སྟོང་པ་ཉིད་དང་བདག་མེད་པ་ཟེར་བཤད་དུས་ཏོག་ཙམ་ཅིག་སེམས་ཁུར་ཡོད་པའི་རྒྱུ་མཚན་དེ་རེད། སྟོང་པ་ཟེར་དུས་ཙམ་པ་དེ་ཕོར་པ་སྟོང་པ་ནང་བཞིན་སྟོང་པ་ཅིག་བཤད་ཡོད་མ་རེད། ད་ཡིན་ན་ཁོ་ལ་ཕ་གིའི་ཟིན་ས་ཅིག་མེད་མཁན། མེད་བཞིན་དུ་ཡོད་པར་སྣང་བ། ཨོ་དེ་འདྲའི་ཡིན་ཙང་ཁོ་ལ་ཡང་ཏོག་ཙམ་ཅིག་དཀའ་ལས་ཁག་པོ་ཅིག་ཆགས་ཡོད་རེད། ང་ཚོ་མི་དཀྱུས་མ་གི་བསམ་བློ་ནང་ལ་འཁོར་ཡག་ལ། རེད་བ། དེ་གཅིག་རེད། དེ་ཡིན་དུས་ཙང་ད་ཆོས་ཀྱི་གཅིག་གི་སྡོམ་འདྲ་བོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱག་དུས་ཆོས་ཀྱི་སྡོམ་བཞི་ཟེར་མཁན་ཅིག་བཤད་ཡོད་རེད། ཆོས་ཀྱི་སྡོམ་བཞི་ཟེར་མཁན་དེ་ལ་མིང་གཞན་དག་དེ་ལ་དེ་ནས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཡང་ཟེར་གྱི་རེད། དེའི་སྐོར་དེ་རོབ་ཙམ་ཅིག་ཧ་གོ་ནས་རྒྱུན་དུ་ནས་བསམ་བློ་བཏང་པ་ཡིན་ན། ཏན་ཏན་ངས་ཕན་ཐོགས་རེད་བསམ་གྱི་འདུག་རེད་བ། ད་ལྟ་ཞུས་པ་ནང་བཞིན་རེད། དེའི་ནང་ལ་བདག་མེད་པ་ལ་སོགས་བཤད་ཡོད། དེ་ཚོ་ད་གནས་སྐབས་ཅིག་རིང་ལ་ཞེ་དྲག་ཞེ་དྲག་གང་ཡང་མ་བྱས་ནས་འགྲིག་ཡོད་རེད། ང་ཚོ་ལ་དེ་ང་ཚོས་སླེབས་ཐུབ་ཀྱི་ཡོད་མ་རེད་བ། ཡིན་ན་ཡང་ད་དེ་ཆོས་ཀྱི་སྡོམ་བཞི་ཟེར་ཡ་དང་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ཡ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། དང་པོ་དེ་ལ་འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡོད་རེད། ད་དེ་ཞེ་པོ་གལ་ཆེན་པོ་རེད། འདུ་བྱེད་ཐམས་ཅད་མི་རྟག་པ་ཟེར་ཡ་དེ་སོ་སོའི་བློ་ལ་བཏང་ནས་ཆུད་བྱས། དེ་ལ་ཡང་ཏོག་ཙམ་གྱི་གོ་རྟོགས་འདྲ་པོ་རྙེད། དེ་སོ་སོའི་མི་ཚེ་ལ་སྦྱར་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ད་ལྟ་ང་ཚོས་ག་རེ་བསམ་གྱི་ཡོད་རེད། ད་སྡུག་དཀའ་ལས་ཅིག་རྒྱག་གི་ཡོད་རེད། དེ་སྡུག་དཀའ་ལས་ག་རེ་ཞིག་རྒྱག་གི་ཡོད་ཟེར། སེམས་པའི་ནང་དེ་ལ་ད་ང་ཚོ་ཡུན་རིང་པོ་ཅིག་བསྡད་ཡ་ཡིན། རྟག་པ་ཡིན་བསམ་བསམ་འདྲ་པོ་ཅིག་དང་། གཅིག་གི་སོ་སོའི་སེམས་པའི་ནང་འཆར་གཞི་འདྲ་པོ་དེ་འགྱུར་འགྲོ་ཡ་དང་དེ་འདྲས་མེད་པ། ཡུན་རིང་པོ་དགའ་རོགས་ཅིག་བསྡད་རྒྱུ་ཡོད་བསམ་བསམ་འདྲ་པོ་ཐོག་ནས་བསམ་བློ་བཏང་གི་ཡོད་རེད་བ། དེའི་རྒྱུ་མཚན་གྱི་ཐོག་ནས་དེ་ནས་སྡུག་དཀའ་ལས་རྒྱབ། ཞེན་ཆགས་བྱས། དཔེ་མི་སྲིད་པ་དེ་ནས་ད་ཉོན་མོངས་པ་འཕེལ་འོང་དུས་ཙམ་པ་དེ་ནས་དེའི་དབང་དུ་འགྲོ་བཞག་ཡོད་རེད། ཡིན་ན་ཡང་མི་རྟག་པ་ཟེར་གོ་བ་དེ་ཡག་པོ་ཅིག་རྙེད་པ་ཡིན་ན། ད་འདི་འདྲའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་དེ་ཚོ་ལངས་ན་ལངས་ལངས་རིན་ཆོག་པ་མི་འདུག་བ་བསམ་བསམ་ཞིག་བསམ་བློ་ནང་ལ་སླེབས་འདུག་ཨ། རེད་བ། ལངས་རིན་ཆོག་པ་མེད་པའི་རྒྱུ་མཚན་གང་ཡིན་ཟེར་ན་འགྱུར་འགྲོ་དགོས་རེད། ཁོ་བསྡད་ཀྱི་ཡོད་མ་རེད། མི་རྟག་པ་རེད་བསམ། དཔེ་ཆ་བཞག་ན་ང་རང་ཚོ་མི་ཚེ་འདུག་བསམ་བཏང་དུས། སྡུག་བསྔལ་ཅིག་བྱུང་བ་ཡིན་ན། དཀའ་ངལ་ཅིག་བྱུང་བ་ཡིན་ན། ད་དཔེ་བསགས་སོང་བསམ་སེམས་ནང་སྡུག་བསྔལ་ཞེ་པོ་ཞིག་འཁྱེར་གྱི་ཡོད་རེད། དེ་གང་ཡིན་ཟེར་ན་ད་ཧ་ལམ་མ་སོང་ན་འདི་གཅིག་གི་རྟག་པ་འདྲ་བོ་ཞེ་པོ་ཞིག་རེད་བསམ་བསམ་འདྲ་བོ་ཞིག་ཡིན་ན་དེ་མི་རྟག་པའི་བསམ་བློ་ཅིག་བཏང་བཞག་དུས། ད་དེའི་སྡུག་བསྔལ་ད་ལྟ་དེ་ཡོད་པ་དེ་རྒྱུན་དུ་བསྡད་ཀྱི་མ་རེད། ཁོ་ཡང་མི་རྟག་པ་རེད། ད་ལྟ་གནས་སྐབས་བྱུང་བ་ཡིན་ན་ད་དེ་ནས་དེ་རང་རང་ག་ལ་རྒྱུན་དུ་བསྡད་ཡག་ཅིག་མ་རེད། ཁོ་རྟག་པ་ནི་མ་རེད། འགྱུར་འགྲོ་གི་རེད་བསམ་དུས། དེ་ནས་སྡུག་བསྔལ་ག་ལ་གང་འཚམ་ཅིག་སོ་སོས་སེལ་ཐུབ་ཡག་དང་། དེ་ལ་ཞེ་པོ་ཅིག་ཧ་ལས་མདོག་མི་བྱེད་ཡག་དེ་ཕན་ཐོགས་ཡོང་གི་རེད། དེ་མི་རྟག་པ་བསམ་བཏང་ན། ཡང་ཅིག་སྐྱིད་པོ་རྒྱག་པ་དང་ཅིག་ག་རེ་ཡིན་ནའི་གནས་ཚུལ་ཡག་པོ་ཆགས་བསྡད་མཁན་ཅིག་ཆགས་དུས། དམིགས་བསལ་གྱི་དགའ་སྣང་དང་སྤྲོ་སྣང་དང་ཞེ་པོ་ཡོང་གི་རེད་བ། དེར་མ་ཟད་དེ་ལ་ཡང་དཔེ་མི་སྲིད་པ་དེ་ནི་ཞེན་ཆགས་ཆེ། ད་དེ་ལ་ཡང་མི་རྟག་པའི་བསམ་བློ་དེ་ཡག་པོ་ཡོད་ན། དེ་ཙམ་གྱིས་ཧ་ལས་མདོག་བྱེད་ཡ་ཡོང་གི་མ་རེད། ད་དེ་ཡང་འགྱུར་འགྲོ་ཡ་རེད། ཞེ་པོ་ཅིག་གི་དགའ་མདོག་དང་ཞེ་པོ་ཅིག་གི་ང་ཅིག་གི་ད་ང་ཚོ་ཡུན་རིང་པོ་ཅིག་འདི་ནང་བསྡད་ཡ་རེད་བསམ་བསམ་བློ་བཏང་བ་ཡིན་ན་དེ་འགྲིག་གི་མི་འདུག་བསམ། དེ་འདི་གི་ད་ཅིག་གི་སོ་སོ་ལ་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་འདུག་བ། དེའི་རྒྱུ་མཚན་ཐོག་ནས། དེ་བརྗོད་དུས་ཙམ་མི་རྟག་པ་ཟེར་མཁན་དེ་བསམ་བློ་འཁོར་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད་ཤག་དངོས་གནས་བྱས་ན་མི་ཚེའི་ནང་ལ་དེ། དེའི་རྒྱུ་མཚན་ལ་བརྟེན་ལ་བླ་མ་རྣམ་པས་ཆོས་ག་དུས་ག་རེ་གསུངས་པ་ཡིན་ནའི་མི་རྟག་པ། སྤྱིར་བཏང་གི་མི་རྟག་པའི་སྐོར་གསུང་ཡ། དེའི་ནང་ནས་འཆི་བ་མི་རྟག་པ་ཟེར་ང་ཚོ་ཤི་འགྲོ་གི་རེད། ཤི་འགྲོ་དུས་ཙམ་པ་ལ་ད་ང་ཚོའི་དམིགས་བསལ་འགྲོ་བ་མི་ཟེར་མཁན་དེ་གི་མི་ཚེ་དེ་ལ་རྟག་པ་བརྟན་པོ་ཡོད་མ་རེད་པ། ག་ཚོད་ཡུན་རིང་པོ་བསྡད་པ་ཡིན་ན་ལོ་100་ཙམ་ཅིག་བསྡད་ཀྱི་ཡོད་ཀྱི་རེད། དེ་ལྷག་དཀའ་ལས་ཁག་པོ་རེད། དེའི་ནང་ལ་ཡང་ད་ང་ཚོ་ལོ་100་ཏག་ཏག་བསྡད་ཀྱི་རེད། དང་པོ་ནས་ཕིག་སི་འདྲ་བོ་ཅིག་ཡོད་པ་ཡིན་ན། ཏོག་ཙམ་བློ་བདེ་བོ་འདྲ་ཞིག་དེའི་བར་དུ་ལ་ད་གང་ཡང་སྣང་དག་མེད་ས་དེ་མ་རེད་པ། ག་དུས་ཡིན་ནའི་ཤི་སྲིད་ཀྱི་རེད། ད་མི་རྟག་པ་ཟེར་གྱི་རེད། དེ་ཡིན་དུས་ག་དུས་ཡིན་ནའི་དེ་བླ་མ་རྣམ་པས་ཀྱི་འཆི་བ་མི་རྟག་པ་སྒོམ་དགོས་རེད། འཆི་བ་མི་རྟག་པ་དྲན་དགོས་རེད་ཟེར་ཡ་དེའི་རྒྱུ་མཚན་དེ་དེ་རེད་འདུག་བ། གང་ཡིན་ཟེར་ན་ང་ཚོ་ཚང་མ་ཤི་དགོས་པའི་ཤི་བ་ལ་མི་ཞེད་མཁན་དང་སྐྲག་སྣང་མེད་མཁན་སུ་གཅིག་ཡོད་མ་རེད་བ། དེ་གི་བསམ་བློ་ཡག་པོ་བཏང་མཁན་བྱས་ན། ད་ཤི་ད་ཤི་དགོས་ཀྱི་རེད། ཏག་ཏག་ཤི་དགོས། ཡིན་ནའི་ད་ལྟ་ཤི་དུས་ཙམ་པ་ལ་ཡག་པོ་ཅིག་དང་སྟབས་བདེ་བོ་ཅིག་དང་ཏོག་ཙམ་ཤི་བ་དེ་ཤི་རྒྱུ་དེ་བདེ་བོ་ཅིག་ཡོང་ཡག་གི་ཐབས་ཤེས་དེ་ད་ལྟ་ལ་ཡོད་བསྡད་པ་ཞིག་ཡིན་དུས། ད་དེའི་ཐབས་ཤེས་ཡག་ཤོས་དེ་ཆོས་བྱེད་ཡག་དེ་རེད་བ། ད་གཙོ་བོ་དེ་རང་རེད། དེ་འཆི་བ་མི་རྟག་པ་དྲན་སྐུལ་ཡང་ནས་ཡང་དུ་གནང་བསྡད་ཡག་དེ་ཆོས་ལ་ཡང་སྐུལ་འདེད་བྱེད་ཡག་ཆེད་དུ་ཆོས་ཅིག་བྱས་ན་བསམ། རྒྱུ་མཚན་མེད་པའི་ཐོག་ནས་འབད་བརྩོན་བྱེད་ཀྱི་མ་རེད་བ། ད་ཆོས་བྱེད་སུ་ཆོས་བྱེད་པའི་རྒྱུ་མཚན་གཙོ་བོ་དེ་ད་ཤི་ནི་ཤི་འགྲོ་གི་རེད། ཤི་འགྲོ་དུས་ཙམ་པ་སྐྱེ་བ་ཕྱི་མ་དེ་དུས་ད་ཡག་པོ་ཅིག་ཡོང་ཡག་ད་ང་རང་དངོས་གནས་100%ཐམ་པ་སེམས་པ་བདེ་བོ་བྱས་ནས་ཤི་ཆོག་བསམ་བསམ་འདྲ་བོ་ཅིག་གི་བསམ་བློ་ཡོད་པ་ཡིན་ན། དེའི་གྲ་སྒྲིག་དེ་ད་ལྟ་ནས་བྱེད་ཆོག་གི་རེད། དེ་ཆོས་བྱེད་ཡག་དེ་རེད་བ། དེའི་རྒྱུ་མཚན་གྱི་ཐོག་ནས་འཆི་བ་མི་རྟག་པ་ཡང་ནས་ཡང་དུ་གསུངས་བསྡད་ཡག་རྒྱུ་མཚན་དེ་ཡིན་ས་རེད། དེ་བྱེད་དུས་དང་ད་འདུ་བྱེད་ཐམས་ཅད་མི་རྟག་པ་ཟེར། འདུ་བྱེད་ཟེར་དུས་ཙམ་པ་ལ་འདུས་བྱས་ཟེར། ད་ཟེར་དུས་ཙམ་པ་ལ་རྒྱུ་དང་རྐྱེན་མང་པོ་ཚུར་འཛོམས་ནས་བཟོས་བཞག་པ་ཅིག་ལ་འདུ་བྱེད་ཟེར་དགོས་རེད། ང་རང་ཚོ་ཤ་ལུས་ཕུང་པོ་དེ་གཟུགས་པོ་དེ་ཕ་མ་གཉིས་སོ་སོའི་ཚེ་སྔ་མའི་ལས་བསོད་ནམས་ལ་སོགས་མང་པོ་ཅིག་བསྡུས་ནས་གྲུབ་བསྡད་པ་ཞིག་རེད་བ། ད་ག་ནང་བཞིན་ང་ཚོ་ག་རེ་བྱས་པ་ཡིན་ན་འདུག་བསམ་བཏང་དུས་ཁོ་རྒྱུ་རྐྱེན་མང་པོ་ཅིག་བསྡུས་ནས་བྱུང་བཞག་པ་ཅིག་ཡིན་དུས་དེ་ཚང་མ་ལོག་ལ་ག་རེ་ཟེར་གྱི་ཡོད་རེད། འདུས་བྱས་ཟེར་གྱི་ཡོད་རེད། བྱས་ཙང་འདུས་བྱས་ཐམས་ཅད་དེ་འདུས་བྱས་ཡིན་ནས་སོང་ནས་མི་རྟག་པ་རེད། ད་འདུས་བྱས་མི་རྟག་པ་ཡིན་ན་དེ་རྟག་པ་ཟེར་མཁན་དེ་ག་རེ་ཡོད་རེད་ཟེར་ན་འདུས་བྱས་ཀྱི་འགལ་ཟླ་དེའི་རྒྱབ་ཅིག་ཕྱོགས་འགལ་ཡོད་རེད་བ། ད་དེ་ལ་འདུས་མ་བྱས་ཟེར་གྱི་ཡོད་རེད། འདུས་མ་བྱས་ཟེར་ཡ་དེ་ང་ཚོ་ཞེ་དྲག་ཇུས་གཏོགས་བྱེད་དགོས་གང་ཡོད་མ་རེད། དཔེར་ན། དེ་ནས་འདུས་མ་བྱས་ངོས་འཛིན་བྱེད་དུས་ཙམ་ནམ་མཁའ། ཡང་མིན་ན་དེ་ནས་སོ་སོར་བརྟགས་པའི་འགོག་པ་བརྟགས་མིན་གྱི་འགོག་པ་ཟེར་ད་གིན་བཤད་ཡོད་དེ་ཚོ་ད་ཞེ་དྲག་ཞེ་དྲག་གལ་ཆེན་པོ་རེད་མི་འདུག་བྱས་ཙང་དེ་ཡིས་ང་ཚོའི་མི་ཚེ་ལ་དམིགས་བསལ་གང་ཕན་གནོད་གང་ཡོང་གི་ཡོད་མ་རེད། ཡིན་དུས་ཙམ་ང་ཚོ་ད་བསམ་བློ་བཏང་ཡོང་དུས་འདུས་བྱས། འདུས་བྱས་ཐམས་ཅད་མི་རྟག་པ་བྱས། ད་མི་རྟག་པ་བསམ་བློ་བཏང་དགོས་རྒྱུ་མཚན་དེ་འདྲས་རེད། ད་ཚང་མ་ག་རེའི་ཐོག་ལ་ཡིན་ན་མི་རྟག་པ་ཅིག་བསམ་བློ་ནང་ལ་ཡོད་ན་དངོས་གནས། གང་ཅིའི་ཐོག་ནས་ཕན་ཐོགས་ཡོང་གི་ཡོད་ས་རེད། ད་ཡང་ཁ་ཤས་ཅིག་གིས་ད་མི་རྟག་པ་རེད་བསམ་ནས་ཅིག་གིས་ཡིད་ལ་ཉེ་པོ་བྱས་ནས་གང་དེ་ག་ཅིག་གིས་ཡང་ལས་ཀ་མི་བྱེད་པ་ལ་སོགས་པ་དེ་འདྲས་དེ་ང་ཚོའི་ད་ཡོང་གི་མ་རེད་བ། ཁ་ཤས་དེ་འདྲས་འདུག་བ། དེ་འདྲས་ཡོང་གི་ཡོད་ཟེར་འདུག་དམིགས་བསལ་གྱི་ཕྱི་རྒྱལ་དེ་ཚོའི་ནང་ལ་དེ་འདྲས་སྟོང་པ་ཉིད་རེད་ཟེར་དུས་ཙམ་པ་ཙུག་གིས་བསྡད་ནས་གང་གང་མི་བྱེད་ག་རེ་ཟེར་ན་ད་སྟོང་པ་ཉིད་རེད་བ་ཟེར་མཁན་དེ་འདྲས་འདུག་ཟེར། དེའི་སྐད་དེ་ད་མ་རེད་དེ་ང་ཚོ་དེ་འདྲས་ད་འགྲོ་ཡ་མ་རེད་བ། ཡིན་ན་ཡང་སྤྱིར་བཏང་མི་རྟག་པ་རེད་དེ་མི་རྟག་པ་བསྡད་དགོས་དགོས་རེད། ཡིན་ན་མི་རྟག་པ་དེ་ངོ་འཕྲོད། སེམས་པའི་ནང་ལ་མི་རྟག་ཡིན་པ་ལ་མི་རྟག་པ་ཧ་གོ་ན། དེ་ཡི་གི་ང་རང་ཚོའི་མི་ཚེ་དེ་ཏོག་ཙམ་སྐྱིད་དུ་འགྲོ་ཡ་ཅིག་དང་ལྷོད་དུ་འགྲོ་ཡ། དེ་འདྲས་ལ་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་བྱས་ཙང་འདུས་བྱས་ཐམས་ཅད་མི་རྟག་པ་བྱས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ད། ཟག་བཅས་ཟེར་དུས་ཙམ་པ་ད་ཟག་པ་ཟག་ཟེར་དུས་དེ་ཉོན་མོངས་པའི་མིང་རེད། ད་བཅས་པ་ཟེར་དུས་དེ་མཉམ་དུ། ད་ག་རེ་ཡིན་ན་ཉོན་མོངས་པ་ཡོད་མཁན་ཅིག་ཡིན་ནས་བཟུང་སྟེ་དེ་སྡུག་བསྔལ་རེད། ད་ང་ཚོ་ཚང་མ་ཉོན་མོངས་པའི་རང་བཞིན་རེད། ཨིན་ཇི་འདྲ་བོ་ཁོ་ཚོའི་ལུགས་སྲོལ་འདྲ་བ་ཡིན་ན་ང་ཚོ་ཚང་མ་སྡིག་པ་ཅན་རེད་ཟེར་གྱི་ཡོད་རེད་བ། We are all sinners. Sin, sin ཟེར་དུས་ཁོ་སྡིག་པར་བྱེད་དོ། Sinner དེ་ཚོ་གཅིག་པར་ད་ང་ཚོ་འདྲ་བོ་ཞིག་ཡོད་རེད། ད་ང་རང་ཚོ་འདྲ་བོ་ཆ་བཞག་ན་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས། ད་དེ་གི་ཡང་འགལ་ཟླ་དེ་ཟག་མེད་ཟེར་གྱི་ཡོད་རེད་བ། ཟག་མེད་ཟེར་མཁན་དེ་ག་འདྲས་ཅིག་ཟེར་གྱི་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་དེ་ཚོ་ཡང་ཟག་མེད་ལ་ཞུགས་པ་ཡིན་དུས་སྡུག་བསྔལ་ཡོད་མ་རེད། ང་ཚོ་འདི་ཟག་པ་དང་བཅས་པ་ཉོན་མོངས་པ་ཡོད་མཁན། ཟག་བཅས་ཟེར་ན་ཉོན་མོངས་པ་ཡོད་མཁན་ཟེར་གྱི་ཡོད་རེད། ཟག་མེད་ཟེར་ན་ཉོན་མོངས་སྤངས་ཚར་རྒྱུ། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དགྲ་བཅོམ་པ་ལ་སོགས་པ་དེ་ཚོ་ཉོན་མོངས་སྤངས་ཚར་རེད་བ། སྤངས་ཚར་བ་རེད། དེ་ཡིན་དུས་ཙམ་པ་ལ་ད་ཁོང་ཚོ་ལ་ཉོན་མོངས་པ་ཡོད་མ་རེད། གང་ལྟར་སྡུག་བསྔལ་ཡོད་མ་རེད། དགོངས་དག་སྡུག་བསྔལ་ཡོད་མ་རེད། ད་ང་ཚོ་སྡུག་བསྔལ་རང་བཞིན་ག་རེ་ཆགས་ཡོད་རེད་ཟེར་ན། ཟག་པ་དང་བཅས་པ་ཡིན་དུས་དེ་སྡུག་བསྔལ་ཡོད་རེད། ད་དེ་ཅིག་གལ་ཆེན་པོ་རེད། ད་དེ་སྡོམ་གཉིས་པ་དེ་རེད། ད་གསུམ་པ་དེ་ད་གིན་ཞུས་པ་ནང་བཞིན་རེད། ཆོས་ཐམས་ཅད་བདག་མེད་པ། བསམ་བློ་ཡག་པོ་བཏང་པ་ཡིན་ན་རྟག་པ་གཅིག་ཡོད་མ་རེད། ཕར་ངོས་བཟུང་ས་གཅིག་ཡོད་མ་རེད། ང་ང་ཟེར་གྱི་དུས་ཙམ་པ་ང་ཚོ་ཞེ་དྲག་ཞེན་ཆགས་ཆེན་པོ། འཛིན་པ་ཆེན་པོ་ཡོད་རེད་དེ། ང་བཙལ་ག་འགྲོ་ན་ང་རྙེད་ཡ་ཡོད་མ་རེད་བ། རེད་བ། ང་རྙེད་ཡ་མེད་པ་ཡིན་དུས་དེ་ལ་བདག་མེད་པ་ཟེར་གྱི་ཡོད། ད་དེ་དཔེར་ན། གཞུང་དཔེ་ཆ་དེ་ཚོའི་ནང་ལ་བརྟག་དཔྱད་མང་པོ་བྱས་ནས་དེ་ནས་བཙལ་ག་འགྲོ་དུས་ང་མེད་པ། ད་དེ་སློབ་དཔོན་ཀླུ་སྒྲུབ་ལ་སོགས་པ་མང་པོ་གསུངས་ཡོད་རེད། ད་དེ་ཚོ་མདོར་བསྡུས་ན། ང་ཟེར་མཁན་དེ་རྟག་པ་མེད་པ་ཅིག་དེ་ཕ་གིའི་དངོས་གནས་ངོས་ཟིན་ས། ཟིན་ག་འགྲོ་དུས་ངོས་འཛིན་བྱེད་ག་འགྲོ་དུས་རྙེད་ཡ་མེད་པ་ཅིག་ལ་བདག་མེད་པ་ཟེར། ད་གོ་བདེ་བོ་འདྲ་བོ་བྱས་པ་ཡིན་ན། དེ་གསུམ་པ་དེ་རེད། ཨ་ནི་བཞི་པ་དེ་ལ་མྱ་ངན་ལས་འདས་པ་ཞི་བ་ཟེར། མྱ་ངན་ལས་འདས་པ་ཟེར་དུས་ཙམ་པ་ད་སཾ་སྐྲྀཏ་ནང་ལ་ནིར་ཝཱ་ཎ་རེད་བ། ནིར་ཝཱ་ཎ་ཟེར་དུས་ཙམ་པ་ད་དགག་སྒྲ་རེད། ཡིན་རྒྱུ་ད་སྡུག་བསྔལ་མེད་པ་ཟེར་གྱི་ཡོད་ས་རེད། མྱ་ངན་ལས་འདས་པ་ཟེར། མྱ་ངན་ཟེར་ན་སྡུག་བསྔལ་རེད་བ། འདས་ཟེར་ན་དེ་ལས་ཕར་བརྒལ་སོང་བ། མྱ་ངན་གྱི་ནང་ལ་ཚུད་མེད་པ། དེ་ནས་ཕར་རྦད་དེ་ཡོལ་སོང་བ་ཅིག་ལ་ཟེར་གྱི་ཡོད་རེད། བྱས་ཙང་མྱ་ངན་ལས་འདས་པ་དེ་འདྲའི་གི་ས་ལ་སླེབས་སོང་ན། དེ་འདྲའི་གི་གོ་འཕང་ཐོབ་སོང་ན། དེ་ནི་ཞི་བ་ཟེར་དུས་ཙམ་པ་ཉོན་མོངས་པའི་གི་སྡུག་བསྔལ་བ་མ་ཡིན་པ། ཞི་ཞིང་དུལ་བ་ད། ཨོ་ད་དེ་འདྲས་ཅིག་ཟེར་གྱི་ཡོད་རེད། དེ་མྱང་འདས་ཐོབ་དུས། ད་དེ་མྱང་འདས་དེ་ལ་དཔེར་ན། ཐ་མ་ཐོབ་འོང་དུས་ཙམ་པ་ལ་སངས་རྒྱས་ཐེག་པ་ཆེན་པོའི་ལུགས་ཀྱི་མྱང་འདས། ཐེག་དམན་གྱི་ལུགས་ཀྱི་མྱང་འདས་ཟེར་ཡང་གི་དེ་འདྲ་མི་འདྲ་བཤད་ཡོད་རེད། ཁྱད་པར་གང་མི་འདུག་མདོར་བསྡུ་ན། ད་ སངས་རྒྱས་གོ་འཕང་ཐོབ་པ་འདྲ་བོ། བྱང་ཆུབ་སེམས་དཔའི་གོ་འཕང་ཐོབ་པ་འདྲ་བོ་ཅིག་ལ་མྱ་ངན་ལས་འདས་པ་ཟེར་གྱི་ཡོད་རེད་བ། འོ་ད་འདི་དེ་ནས་ཆོས་ཀྱི་སྡོམ་བཞི་ཟེར་ཡ་དེ་དེ་རེད་ད། འདི་བཞི་གི་ནང་ལ་ཕལ་ཆེར་མ་ཚུད་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཅིག་བསམ་བློ་ཡག་པོ་བཏང་གི་ཡིན་ན་དེ་ཡིན། འདུས་བྱས་ཐམས་ཅད་མི་རྟག་པ་དེ་ཡག་པོ་སྒོམ། མི་རྟག་པ་ཡག་པོ་ཅིག་དྲན་སྐུལ་ཐེབས་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཆོས་བྱས་པ་ཡིན་ན། དེ་ན་ཟག་བཅས་ཐམས་ཅད་སྡུག་བསྔལ་སྡུག་བསྔལ་བ་དེ་སྤང་ཐུབ་ཀྱི་ཡོད་རེད། དེའི་ནང་ཕལ་ཆེར་བདེན་པ་བཞི་དེ་དེའི་ནང་ཚང་འགྲོ་གི་ཡོད་ས་རེད། རེད་བ། བྱས་ཙང་ད་མདོར་བསྡུས་ན། ང་ཚོ་གཅིག་གི་དབང་མང་པོ་ཞུས། ལུང་མང་པོ་ཞུས་བྱེད་དུས་ཙམ་པ་དེ་ཁ་འདོན་བྱེད་ཡ་ལ་སོགས་པ་ཆོས་བྱེད་ཟེར་དུས་ཙམ་པ་དེ་ནས་ཁ་འདོན་མང་པོ་འདོན་ཡ་འདོན་ཐུབ་ན་དཔེ་ཡག་པོ་རེད་དངོས་གནས། དེའི་ནང་ནས་དབང་ལུང་མང་པོ་ཞུ་དུས་ཙམ་པ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ཀྱི་དེ་ནས་ཁ་འདོན་དེ་ཚོ་སྒྲུབ་ཐབས་ཟེར་དུས་ཙམ་པ་ད་ཁ་འདོན་རྒྱས་པ་ས་སྐྱ་པ་འདྲ་ཆ་བཞག་པ་ཡིན་ན་དཔལ་ཀྱེ་རྡོ་རྗེ་དེ་གཙོ་བོ་རེད་བ། ཀྱེ་རྡོར་ཁ་འདོན་རྒྱས་འབྲིང་བསྡུས་གསུམ་འདོན་ཡ་ཡོད་རེད། ནཱ་རོ་མཁའ་སྤྱོད་ཀྱི་དཔེར་ན་མཁའ་སྤྱོད་མའི་གི་དེ་ནས་ཁ་འདོན་ལས་དེ་ག་ནང་བཞིན་རྒྱས་འབྲིང་བསྡུས་གསུམ་མང་པོ་འདོན་ཡ་ཡོད་རེད། དཔེར་ན་རྡོ་རྗེ་ཕུར་པ་ལ་སོགས་མང་པོ་ཡོད་རེད། ད་དེ་ཚོ་བྱུང་ན་དེ་རབ་རེད། དེ་ཚོའི་མཚམས་བསྡད། དེ་ཚོ་གི་ཁྲིད་ཞུས། དེ་ནས་དཔེ་དེ་དེ་ཚོ་ད་རྣལ་འབྱོར་སྒོམ་ཡ་མང་པོ་ཡོད་རེད་བ། ཡིན་ན་ཡང་ད་དེ་འདྲས་མ་བྱུང་བ་ན་རྒྱུན་དུ་ནས་ང་རང་ཚོ་ད་ལས་ཀ་བྱེད་མཁན་རྐྱང་རྐྱང་ཡིན་དུས་ལས་ཀ་བྱེད་གར་འགྲོ་དུས་ཡང་ཁ་འདོན་འདོན་ཡག་མ་བྱུང་བ་ཡིན་ན་སེམས་པའི་ནང་ལ་ད་ལྟ་ངས་ཞུས་པའི་མི་རྟག་པ་ལ་སོགས་པ་དང་བདག་མེད་པ་ལ་སོགས་པ་དང་དེ་ཚོའི་ཐད་ཏོག་ཙམ་བསམ་བློ་བཏང་། བསམ་བློ་བཏང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་སོ་སོའི་གི་བསམ་བློ་དེ་ལ་ཡང་ཅིག་སྦྱོང་བརྡར་སྤྲད་ནས། ད་དེ་བློ་སྦྱོང་ཟེར་མཁན་དེ་འདྲས་རེད་བ། སྦྱོང་བརྡར་སྤྲད་ནས་དེ་ནས་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྒྱུན་དུ་ནས་ག་དུས་ཡིན་ནའི་ཡར་མར་བྷ་སི་ནང་འགྲོ་གི་ཡོད་ན་རེད་རེད་བ། ཌི་ལི་ནང་འགྲོ་གི་ཡོད་ན་རེད། དེ་དུས་ཡང་བྱེད་ཐུབ་ཡ་ཞིག་རེད། དེ་དུས་བྱེད་ཐུབ་ཡ་ཞིག་ཡིན་དུས་ཙང་ཁ་ཡོད་ལག་ཡོད་དུས་ཚོད་འཕྲོ་བརླག་མི་འགྲོ་བ་རེད་བ། དཔེར་ན་ཁ་ཤས་ད་དེ་དཔེ་གི་སྟབས་བདེ་བོ་ཡོད་པ་ཡིན་ན་མ་ཎི་བགྲང་བ་དང་མཉམ་དུ་བསམ་བློའི་ནང་དེ་འདྲས་ཤིག་འཁྱེར། དེ་ག་བསམ་བློ་མེད་པའི་ཐོག་མ་ཎི་བགྲང་བ་གཅིག་པུ་མ་ཡིན་པ། མ་ཎི་འདི་བགྲང་དུས་ཙམ་ལ་སེམས་པའི་ནང་ལ་ཆོས་ཐམས་ཅད་མི་རྟག་པ་ཡིན། སེམས་ཅན་ཐམས་ཅད་དེའི་གི་ནང་ལ་མ་འདུས་པ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་སེམས་ཅན་ཐམས་ཅད་ཀྱིས་དེ་ནི་དེ་ཤེས་ཀྱི་མེད་ཙང་མི་ཤེས་པ་ནི་སྡུག་བསྔལ་ལོ་ཟེར་ཡ་དེ། དེ་ནི་གཏི་མུག་མ་རིག་པའི་དབང་གིས་དེ་ནི་མ་ཤེས། མ་ཤེས་ནས་དེ་ནི་གང་ཟེར་བདེ་བ་འདོད་བཞིན་དུ། བདེ་བ་སྒྲུབ་མི་ཤེས་པ། སྡུག་བསྔལ་སྒྲུབ་ཡ་ཨོ་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད་བསམ། སོ་སོའི་སེམས་པའི་ནང་ལ་དེ་ནས་བྱམས་པ་དང་སྙིང་རྗེ་དང་དེ་ཚོ་སྐྱེས་ནས་དེ་དང་མཉམ་དུ་བསམ་བློ་འདི་འདྲས་ཅིག་གི་མཉམ་དུ་མ་ཎི་འདོན་པ་ཡིན་ན་མ་ཎི་གི་འགྱུར་དེ་རྦད་དེ་ཁོ་རང་ཧེ་སོང་ཆེན་པོ་འགྲོ་གི་ཡོད་པ་དེ་བརྒྱ་ཆ་100་ཐམ་པ་ངེས་པ་རེད། བྱས་ཙང་ད་དེ་འདྲས་ཀྱི་ཐོག་ནས་བློ་སྦྱོང་ཟེར་དེ་རྒྱུན་དུ་ནས་བྱེད་ཡ་ཅིག་རེད། ག་པར་འགྲོ་བ་ཡིན་ནའི་སུ་ལ་བལྟས་པ་ཡིན་ན་ཡང་ད། གཅིག་པ་གཅིག་རྐྱང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་གཙོ་བྱས་པ་ཅིག་ག་དུས་གསུང་གི་འདུག་སེམས་ཅན་ཐམས་ཅད་གཅིག་པ་རེད་ཟེར་ཡ་དེ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་གཅིག་རྐྱང་། ཡིན་ན་ཡང་ད་འདི་བདེ་བ་སྒྲུབ་ཡག་གི་ཐབས་ཤེས་དེ་དེ་ནས་ཡག་པོ་ངོས་ཟིན་མ་ཐུབ་མ་ཤེས་ནས་དེ་ནས་ད་ལམ་ལོག་པ་ལ་འགྲོ་གི་ཡོད་རེད། དེ་ཡང་ཤེས་ཀྱི་ཡོད་མ་རེད། ད་རུང་ཅིག་ཡང་དག་པ་ཡིན་བསམ་བསམ་འདྲ་བོ་དེ་འདྲ་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ག་དུས་ཡིན་ནའི་སེམས་ཀྱི་ནང་ལ་འགྱུར་བ་བཏང་ཡག་དང་། ཀུན་སློང་བཅོས་ནས་དེ་ནས་ད་ག་བ་ཕྱག་ལས་ག་རེ་གནང་གི་ཡོད་ན་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ཏོག་ཙམ་ཅིག་གི་མི་ཚེ་ནང་ཐུགས་ཕན་སོགས་ཡོང་གི་རེད་བསམ་གྱི་འདུག་དེ་མིན་ད་ཅིག་གི་ད་གིན་ཞུས་པ་ད་ག་རང་རེད། དངོས་གནས་དུས་ཚོད་ཡོད། ད་ག་ནང་བཞིན་སོ་སོ་ལ་ཅིག་ད་གང་སོ་སློབ་སྦྱོང་དང་འདི་འདྲས་ཀྱི་ཐོག་ནས་འདང་གི་ཡོད་ན་ཡིན་དང་ཡིན། གསུང་ཆོས་རྒྱ་ཆེན་པོ་ཞུས་མཚམས་བསྡད། དེ་ནས་གང་ཟག་ཁ་འདོན་རྒྱས་པ་གནང་ཡ་དེ་ཚོ་ཅིག་ད་གནང་ཐུབ་པ་ཡིན་ན་དགའ་བའི་རྗེས་སུ་ཡི་རང་། དེའི་རྒྱུ་མཚན་གྱི་ཐོག་ནས་དེ་བྱས་པའི་ཐོག་ནས་གྲུབ་འབྲས་ཡག་པོ་ཐོན་གྱི་ཡོད་པ་དེ་བརྒྱ་ཆ་100་ཐམ་པ་ངེས་པ་རེད་བ། ཡིན་ན་ཡང་ད་དེ་མ་ཡིན་པ་ཚང་མས་ཅིག་བྱེད་ཐུབ་ཡག་ཅིག་སེམས་པའི་ནང་ལ་ཡང་འཁྱེར་སོ་དེ་ནམ་རྒྱུན་རྒྱུན་དུ་ནས་བྱེད་ཐུབ་ཡག་ཅིག་དེ་ལ་ཡང་དམིགས་བསལ་གྱི་བློ་འཛིན་བྱེད་དགོས་ཡག་གང་ཡོད་མ་རེད། ཨོ་ད་བསམ་བློ་ཁོ་རང་འགྱུར་བ་བཏང་བྱས་དེ་འདྲ་བྱེད་ཐུབ་པ་ཡིན་ན་དེ་ཏོག་ཙམ་ཅིག་གི་གང་ཟེར་ད་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ད་ཞེ་དྲག་དམིགས་བསལ་གང་ཡིན་དེ་ཁྱེད་རང་ཚོ་དམིགས་བསལ་དྲི་བ་ཡོད་ན་ནི་ཡང་ཡིན་དེ་མ་གཏོགས་གཞན་གང་ཞུ་མ་རེད།